This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ལས་རིམ་འགོ་འཛུགས་ཀྱི་ཡོད། ང་རྡོ་རྗེ་མཚོ་ཡིན། དེ་རིང་གི་ལས་རིམ་ཁག་ནང་རྒྱ་ནག་གཞུང་གིས་དམ་དྲག་ནན་མོའི་འགྲུལ་བཞུད་ཚད་བཀག་གི་སྲིད་ཇུས་ལག་ལེན་དུ་བསྟར་ནས་བོད་མི་དང་ཡུ་གུར་བའི་འགྲོ་འདུག་སྤྱོད་གསུམ་ལ་སྟངས་འཛིན་བྱེད་བཞིན་པའི་སྐོར་གྱི་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་དང་། ཡང་ཐང་སྨད་བདུད་འདུལ་ཚེ་རིང་ལགས་ཀྱིས་གློག་ཀླད་ཀྱི་མི་ཚེ་ངོ་སྤྲོད་བྱེད་པའི་སྒོ་ནས་རྒྱལ་དབང་སྐུ་ཕྲེང་13པ་མཆོག་གི་ཐུགས་དགོངས་ཀྱི་དེང་རབས་འཛུགས་སྐྲུན་གྱི་སྐོར་ངོ་སྤྲོད་གནང་བའི་ཚན་པ་གཉིས་བཅས་དེ་རིང་གི་ལས་རིམ་ཁག་ལ་རིམ་བཞིན་གསན་རོགས་ཞུ། ཐོག་མར། རྒྱ་ནག་གཞུང་གིས་དམ་དྲག་ནན་མོའི་འགྲུལ་བཞུད་ཚད་བཀག་གི་སྲིད་ཇུས་ལག་ལེན་དུ་བསྟར་ནས་བོད་མི་དང་ཡུ་གུར་བའི་འགྲོ་འདུག་སྤྱོད་གསུམ་ལ་སྟངས་འཛིན་བྱེད་བཞིན་པའི་སྐོར་སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ད་གོང་ནས་ངོ་སྤྲོད་བྱས་པ་བཞིན། ཨ་རིའི་ནེའུ་ཡོག་གྲོང་ཁྱེར་ན་ཡོད་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གིས་ཟླ་དང་པོའི་ཚེས་3ཉིན་སྤེལ་བའི་སྙན་ཐོ་ཞིག་ཏུ། རྒྱ་ནག་གཞུང་གིས་ཡུ་གུར་བ་ཚོ་ཕྱིའི་རྒྱལ་ཁབ་ཁག་ཏུ་ལྟ་སྐོར་ལ་འགྲོ་རྒྱུ་དང་། ཡང་ན་ཕྱི་རྒྱལ་ཡུལ་གྲུ་ཁག་ནང་འཚོ་གནས་ཡུ་གུར་བ་ཚོ་ཕྱིར་ཕ་ཡུལ་ཤར་ཏུར་ཀི་སི་ཐན་དུ་ལོག་ནས་ནང་མི་ལྷན་འཛོམས་བྱ་རྒྱུར་སྟངས་འཛིན་ནན་མོ་བྱེད་བཞིན་ཡོད་པས། རྒྱ་ནག་གཞུང་གི་བྱེད་ཐབས་དེས་ཁོང་ཚོའི་འགྲོ་འདུག་རང་དབང་བརྩི་བཀུར་མེད་པར་རྡོག་རོལ་ལ་བཏང་ཡོད་ཅེས་སྐྱོན་འཛུགས་བྱས་འདུག། ཨ་རིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གི་སྙན་ཐོ་གསར་བ་དེའི་ཐད། ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་སྐུ་ཞབས་ཨེ་ཤ་ཏི་ཧ་སན་ལགས་ཀྱིས་འདི་ལྟར་དཔྱད་བརྗོད་སྤེལ་སོང་། 是，中国政府一直就在用这种旅行限制，控制维吾尔人。 རྒྱ་ནག་དམར་ཤོག་གཞུང་གིས་གནའ་ནས་དེ་རིང་བར་འགྲུལ་བཞུད་ཚད་བཀག་ལ་བརྟེན་ནས་ཡུ་གུར་བར་སྟངས་འཛིན་བྱས་ཡོད། རྒྱ་ནག་གིས་ཤིན་ཅང་ཟེར་བའི་ཤར་ཏུར་ཀི་སི་ཐན་ནང་ཁུལ་ནས་ཡུ་གུར་བ་ཚོ་གྲོང་སྡེ་ནས་གྲོང་སྡེ་དང་། གྲོང་སྡེ་ནས་གྲོང་ཁྱེར། གྲོང་ཁྱེར་ནས་གྲོང་ཁྱེར་ཞིག་ལ་འགྲོ་དགོས་ཚེ། ངེས་པར་དུ་གྲོང་ཚོ་ལས་ཁང་དང་ས་གནས་ཉེན་རྟོག་སྡེ་ཚན་གྱི་ཆོག་མཆན་ཡི་གེ་ཡོད་དགོས། ཕྱིའི་རྒྱལ་ཁབ་ལ་འགྲོ་རྒྱུ་ནི་ཧ་ལམ་སྟོང་བསམ་རྨི་ལམ་ལྟ་བུ་ཞིག་ཡིན། རྒྱ་ནག་གཞུང་དང་འབྲེལ་ཡོད་རེ་འགའ་མ་གཏོགས་ཡུ་གུར་བ་ཞིག་རྒྱུན་ལྡན་གྱི་འགྲོ་ལུགས་ལྟར་ཕྱིའི་རྒྱལ་ཁབ་ལ་འགྲོ་མི་ཐུབ་ཅེས་འགྲེལ་བརྗོད་གནང་སོང་། 出国呢，那就是对维吾尔人来说，那是个奢望了。现在基本上，除了政府选择的，他们认为可以出去的以外，其他的人都出不了国。 ཨ་རིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གི་སྙན་ཐོའི་ནང་། ཕྱི་རྒྱལ་ལ་འགྲོ་མཁན་ཡུ་གུར་བས་རང་ཉིད་ཀྱི་གནས་ཚུལ་དང་འགྲུལ་བཞུད་ཀྱི་དམིགས་ཡུལ། ཕྱི་རྒྱལ་ན་ཡོད་པའི་ནང་མིའི་གནས་ཚུལ་སོགས་ས་གནས་རྒྱ་ནག་གཞུང་ལ་ཞིབ་མོ་ཕུལ་དགོས་པར་མ་ཟད། ནམ་རྒྱུན་ནང་མི་གཅིག་རང་མ་གཏོགས་སོང་མི་ཆོག་པ་དང་། འགྲོ་མཁན་ཁོང་དང་ཤུལ་འདུག་ནང་མི་ཚང་མར་མི་གཞན་ཞིག་བར་འདུག་བྱས་ནས་ཁག་ཐེག་བྱེད་དགོས་པར་མ་ཟད། གལ་ཏེ་ཚད་བཀག་ནས་བརྒལ་ན་ཉེས་ཆད་ཡོད་པ་རེད། དེ་མིན་ཕྱི་རྒྱལ་ཡུལ་གྲུ་གང་ལ་སོང་ཡང་གཏན་འཁེལ་བྱས་པའི་རྒྱ་མིའི་དཔོན་རིགས་ཤིག་ལ་ཉིན་རེའི་གནས་ཚུལ་ཡར་ཞུ་བྱེད་དགོས་པ་དང་། ཕྱིར་ལོག་མ་ཐག་ཕྱི་སྐྱོད་ལམ་ཡིག་གཞུང་ལ་སྤྲོད་དགོས་པ་སོགས་བཀོད་འདུག། དེ་བཞིན་དུ་ཡང་སྐུ་ཞབས་ཨེ་ཤ་ཏི་ཧ་སན་ལགས་ཀྱིས། དེ་རིང་ཡུ་གུར་བ་ཚོ་ར་བས་བསྐོར་མེད་པའི་བཙོན་ཁང་ཞིག་ཏུ་གནས་ཡོད། 维吾尔人就是处在一个没有围墙的监狱里头。 ཁོ་ཚོའི་འགྲོ་འདུག་སྤྱོད་གསུམ་ལ་རྒྱ་ནག་དམར་ཤོག་གཞུང་གི་ལྟ་སྐུལ་དང་ཉེན་ལྟ་ནན་མོའི་འོག་སྟངས་འཛིན་བྱས་ཡོད་པས། དེའི་ཐད་ནས་བཤད་ན། འགྲུལ་བཞུད་ཚད་བཀག་ནི་གསར་དུ་བྱུང་བ་ཞིག་མིན་པར་དེ་སྔ་ནས་ཡོད་པ་ཞིག་ཡིན། ད་ལྟ་མངོན་སུམ་འཛེམ་མེད་དུ་དམ་དྲག་དང་སྟངས་འཛིན་བྱེད་བཞིན་པ་འབའ་ཞིག་རེད། རྒྱ་ནག་དམར་ཤོག་གཞུང་གིས་མུ་མཐུད་ནས་དེ་ལྟ་བུའི་འཇིགས་སྐུལ་རིང་ལུགས་པའི་སྟངས་འཛིན་བརྒྱུད་ཡུ་གུར་མི་རིགས་རྩ་མེད་དུ་གཏོང་འཆར་ཡོད་པ་རེད། 这些都是极端不人道，是一种种族灭绝的政策。 གདུག་རྩུབ་ཆེ་བའི་སྲིད་ཇུས་དེའི་འོག་ཡུ་གུར་བ་ཚོ་ནང་མི་ཁ་འཐོར་དགུ་འཐོར་དུ་སོང་ནས་ཁྱིམ་ཚང་འཐོར། ལྷག་པར་ཡུ་གུར་བའི་བྱིས་པ་ཚོ་དྭ་ཕྲུག་གཉོར་སྐྱོང་ཁང་དུ་བཅུག་ནས་ཕ་མར་ཐུག་གི་མི་འཇུག་པ་དང་། མ་བུ་ཐུག་དགོས་ན་ད་དུང་ཆོག་མཆན་དགོས་པའི་གནས་སྟངས་ཡིན། ལྟོས་དང་། དེ་ནི་ཧ་ཅང་ཐལ་དྲགས་པའི་མི་ཆོས་ལས་བརྒལ་བའི་མི་རིགས་རྩ་རྫོགས་ཀྱི་སྲིད་ཇུས་ཤིག་ཡིན་ཞེས་འགྲེལ་བརྗོད་གནང་སོང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་སྙན་ཐོར་གཞིགས་ན། 2017ལོའི་རྗེས་སུ་རྒྱ་ནག་པེ་ཅིན་གཞུང་གིས་ཉུང་མཐའ་ཡང་ཡུ་གུར་ཁ་ཆེ་བ་ས་ཡ་གཅིག་ལྷག་གཅིག་སྡུད་ར་བར་བཅུག་ཡོད་པ་རེད། 2022ལོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དམིགས་བསལ་སྐུ་ཚབ་ཀྱིས་རྒྱ་ནག་གཞུང་གིས་ཡུ་གུར་གྲངས་ཉུང་མི་རིགས་ལ་གཏན་འབེབས་བྱས་པའི་སྲིད་ཇུས་རིགས་འགྲོ་བ་མི་ལ་གནོད་འཚེ་བཏང་བའི་ཉེས་པ་བསགས་འདུག་པར་ངོས་འཛིན་དང་སྐྱོན་བརྗོད་བྱས་ཡོད་པ་རེད། ཡུ་གུར་བ་ཚོ་ཤར་ཏུར་ཀི་སི་ཐན་ནང་ཁུལ་ཙམ་མ་ཡིན་པར་རྒྱ་ནག་ནང་ལོགས་སུ་འགྲོ་དགོས་ན་ཡང་རང་དབང་མེད་པ་སྐུ་ཞབས་ཨེ་ཤ་ཏི་ཧ་སན་ལགས་ཀྱིས་འགྲེལ་བརྗོད་གནང་སོང་། 维吾尔人呢，出出东突厥斯坦都要获得审批，没有审批，他是出不了东突厥斯坦的。 ཐོག་མར་ཡུ་གུར་བ་ཞིག་རྒྱ་ནག་ནང་ལོགས་སུ་འགྲོ་དགོས་ན། ས་གནས་ཉེན་རྟོག་པ་དང་གྲོང་སྡེ་ལས་ཁུངས་སོགས་ཀྱི་ཆོག་མཆན་ཡི་གེ་དགོས་པ་དང་། གལ་ཏེ་སོང་ཡང་དཀའ་ངལ་མང་པོ་ཡོད། དཔེར་ན། ཉེ་ལམ་ཡུ་གུར་བ་ཞིག་རྒྱ་ནག་ནང་ལོགས་ལ་སོང་སྟེ། མགྲོན་ཁང་གཅིག་གིས་ཀྱང་འདུག་གི་མི་འཇུག་པར་བརྟེན། འདུག་ས་མི་རག་པས། དེའང་འགྲུལ་བཞུད་དམ་དྲག་གི་ཆ་ཤས་ཤིག་ཡིན། དེ་མཚུངས་སུ་ཕྱི་རྒྱལ་ཡུལ་གྲུ་ཁག་ནང་འཚོ་སྡོད་ཡུ་གུར་བ་ཚོ་ཕྱིར་ཤར་ཏུར་ཀི་སི་ཐན་ལ་ལོག་ནས་ནང་མི་གཉེན་འཕྲད་སྐོར་ལ། སྐུ་ཞབས་ཨེ་ཤ་ཏི་ཧ་སན་ལགས་ཀྱིས། ནང་མི་གཉེན་འཕྲད་ཆེད་ལོག་མཁན་ཡོད་དམ་ཟེར་ན་ཡོད་དེ། དེ་དག་ནི་རྒྱ་ནག་གི་དྲིལ་བསྒྲགས་ཀྱི་དགོས་དམིགས་ལྟར་ཕྱིར་གཉེན་འཕྲད་ལ་སོང་བའི་ཧ་ཅང་ཉུང་ཉུང་ཞིག་ཡོད། 有没有回去的？有，回去的呢是被专门挑选，经过他们允许的，而且是作为，最终要成为中共的帮凶去做宣传。 ཁོང་ཚོ་ཕྱིར་ཤར་ཏུར་ཀི་སི་ཐན་ནང་ཐོན་མ་ཐག་ལམ་སང་ས་གནས་བདེ་འཇགས་དང་ཉེན་རྟོག་པས་འདྲི་རྩད་བྱེད་དགོས་པར་མ་ཟད། བརྙན་བླངས་ནས་རྒྱ་ནག་གཞུང་ལ་བསྟོད་བསྔགས་བྱེད་དགོས། དེ་ནས་ཕྱིར་རང་ཉིད་གནས་སྡོད་རྒྱལ་ཁབ་ལ་ལོག་རྗེས། མུ་མཐུད་ནས་རྒྱ་ནག་གི་ལག་རོགས་བྱས་ནས་དྲིལ་བསྒྲགས་བྱེད་དགོས་ལུགས་འགྲེལ་བརྗོད་གནང་སོང་། ཨ་རིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གི་སྙན་ཐོའི་ནང་། ཕྱིར་སྡོད་ཡུ་གུར་བ་ཚོ་རྒྱ་ནག་ནང་ཐོན་མ་ཐག་ཡུ་གུར་བ་ཚོར་འདྲི་རྩད་ཡང་ནས་བསྐྱར་དུ་བྱེད་པར་མ་ཟད། གཏན་འཁེལ་བྱས་པའི་མགྲོན་ཁང་དུ་མ་གཏོགས་གཉེན་ཉེའི་ནང་བསྡད་མི་ཆོག་ཅེས་བཀོད་འདུག། དེ་བཞིན་དུ་སྐུ་ཞབས་ཇོ་བྷའི་ཌེན་ཨ་རིའི་སྲིད་འཛིན་ཡིན་དུས། རྒྱ་ནག་པེ་ཅིན་གཞུང་གིས་ཡུ་གུར་མི་མང་ལ་གཉའ་གནོན་དང་དམ་དྲག་བྱས་དང་བྱེད་བཞིན་པར་ཐུགས་ཁུར་ཆེན་པོ་གནང་བར་མ་ཟད། ཤར་ཏུར་ཀི་སི་ཐན་དུ་བྱུང་བའི་དོན་རྐྱེན་དག་མི་རིགས་རྩ་རྫོགས་དང་འགྲོ་བ་མི་ལ་གནོད་འཚེ་བཏང་བའི་ཉེས་པ་བསགས་པར་ངོས་འཛིན་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་འགྲུལ་བཞུད་ལ་དམ་དྲག་བྱས་པ་ཡུ་གུར་བ་གཅིག་པུ་ག་ལ་ཡིན། སྤྱིར་ན་རྒྱ་ནག་དམར་ཤོག་གཞུང་གི་དབང་སྒྱུར་འོག་གི་མི་ཚང་མས་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་ནན་མོ་བྱེད་བཞིན་ཡོད་ལ། དམིགས་བསལ་བོད་མིའི་འགྲུལ་བཞུད་ལའང་དམ་དྲག་དང་ཚད་བཀག་ནན་མོ་བྱེད་ཀྱི་ཡོད། རྒྱ་ནག་དམར་ཤོག་གཞུང་གིས་བོད་ས་ཧྲིལ་བོར་བཙན་འཛུལ་བྱས་རྗེས། ཐོག་མ་ཉིད་ནས་ཐེམ་ཐོ་ལམ་ལུགས་ལྟར་གྲོང་ཚོ་ནས་གྲོང་ཁྱེར་ལ་གནས་སྤོར་རྒྱུ་དམ་དྲག་བྱས་ཡོད་ལ། དེ་ནས་ཕྱི་སྐྱོད་ལམ་ཡིག་མི་སྤྲོད་པ། མདོ་སྟོད་སྨད་གཉིས་ནས་བོད་ཀྱི་རྒྱལ་ས་ལྷ་སར་སོང་མི་ཆོག་པ་སོགས་དམ་དྲག་དང་ཚད་བཀག་ཧ་ལས་པ་ཞིག་བྱས་ཡོད་པ། སུད་སི་སྐུ་ཚབ་དོན་གཅོད་ཁང་གི་ཡོ་རོབ་རྒྱ་རིགས་འབྲེལ་མཐུད་པ་དང་ཉམས་ཞིབ་པ་སྐུ་ཞབས་སངས་རྒྱས་སྐྱབས་ཀྱིས་འགྲེལ་བརྗོད་གནང་སོང་། ད་དང་པོ་རྒྱ་ནག་གིས་བོད་བཙན་བཟུང་བྱས་པའི་རྗེས་སུ་ནི་ཐེམ་ཐོ་གི་ལམ་ལུགས་དེ་བྱས་ནས་བོད་པ་ཡར་མར་གནས་སྤོར་ཡ་དང་གཅིག་རང་དབང་གི་སྒོ་ནས་གཞིས་སྤོ་ཡ་ལ་སོགས་པ་ད་རྩ་བ་ནས་མེད་ཡ། ལྷག་པར་དུ་གྲོང་གསེབ་དང་འབྲོག་ཕྱོགས་ཀྱི་མི་ཡ་ནི་གྲོང་ཁྱེར་ནང་ལ་སྤོ་ཡ་དཔེ་དེ་ད་ཚད་བརྟན་པོ་ཡོད་ཡ་གི་གནས་སྟངས་དེ་ཆགས་བསྡད་ཡོད་རེད། ད་དེའི་རྗེས་ནས་སྐབས་དེ་ཡིན་ན་ཡང་རྒྱ་ནག་གི་བཙན་བཟུང་གི་ལོ་མང་པོ་རིང་ལ་བོད་པ་ཕལ་ཆེར་ཅིག་ཕྱི་སྐྱོད་ལག་ཁྱེར་རག་ནས་ཨ་ནི་ཕྱི་རྒྱལ་ལ་འགྲོ་ཡ་དཔེ་དེ་གཞུང་འབྲེལ་གྱི་འགྲོ་ཡ་མ་གཏོགས་ཨ་ནི་བོད་པ་དེ་ཚོ་དཔེ་དེ་ད་རྩ་བ་ནས་འགྲོ་ཐུབ་ཀྱི་མེད་ཡ་གི་དུས་ཚོད་རིང་པོ་ཅིག་བྱུང་བ་རེད། ད་དེའི་རྗེས་ནས་ད་རྒྱ་ནག་གཞུང་གི་དཔལ་འབྱོར་གྱི་འཕེལ་རྒྱས་དང་ཨ་ནི་ཁོ་རང་ཚོ་གི་ད་འཛམ་གླིང་ལ་འབྲེལ་བ་བྱེད་ཡ་གི་དགོས་མཁོ་དབང་གིས་དུས་ཚོད་ཐུང་ཐུང་ཅིག་ལ་ཨ་ནི་དེ་ཕྱི་རྒྱལ་ལ་འགྲོ་ཡ་གི་ཅིག་ལག་ཁྱེར་སྤྲད་ཡ་རེད། ཡིན་ན་ཡང་ད་2008་ཀྱི་ཞི་རྒོལ་ཆེན་མོ་གི་རྗེས་ནས་དཔེ་དེ་དམ་དྲག་ཤུགས་ཆེན་པོ་བྱས་ནས་ད་ཕྱི་རྒྱལ་ལ་འགྲོ་ཡ་དེ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་པ་རེད། ད་ཡིན་ན་རྒྱ་ནག་གཞུང་གིས་བོད་ནང་ལོགས་ནས་བོད་པ་དཔེར་ན་ཁམས་དང་ཨ་མདོ་གི་བོད་པ་དེ་ཚོ་དབུས་གཙང་གི་ཕྱོགས་ལ་མཆོད་མཇལ་འགྲོ་ན་འདྲ། ད་ཅིག་རང་དབང་གི་འགྲུལ་བཞུད་བྱེད་ཡ་ལ་དམ་དྲག་ཤུགས་ཆེན་པོ་བྱས་ནས་ད་དཀའ་ངལ་ཅིག་འཕྲད་བསྡད་པ་རེད། ད་2008་ཀྱི་རྗེས་ནས་ལྷག་པར་དུ་ད་དེ་ཚབས་ཆེན་གྱི་གནས་སྟངས་ཅིག་ཆགས་ནས་ད་དེ་འདྲ་གི་དོན་རྐྱེན་མང་པོ་བྱུང་བསྡད་ཡོད་རེད། དཔེར་ན་ད་ཚེ་རིང་མཚོ་ཚང་མང་པོ་ལ་བཀག་ཉར་བྱེད་དགོས་ཡ་རྒྱུ་མཚན་ཡང་ཚེ་རིང་མཚོ་གི་དེ་ལྟ་བུའི་རྒྱ་ནག་གི་ཚོད་འཛིན་དེ་ཐེར་འདོན་བྱེད་ཡ་དང་དེ་ལ་སྐྱོན་བརྗོད་བྱེད་ཡ་དང་དེ་སྤྱི་ཚོགས་ནང་ལ་བསྒྲགས་ཡ་དེ་འདྲ་གི་ཉེས་པ་འོག་ནས་ཨ་ནི་རྒྱ་ནག་གཞུང་གིས་ཡང་ཡང་བཀག་ཉར་བྱེད་ཀྱི་ཡོད་ཡ་གི་ནི་དེ་འདྲ་གནས་སྟངས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཅིག་གལ་ཏེ་ད་བོད་རང་སྐྱོང་ལྗོངས་ཟེར་ཡ་དེ་ནང་འགྲོ་ཐུབ་ཡ་ཡིན་ན་ཡང་ལྷ་ས་ནས་ཅིག་བསྡད་ཡ་ལ་ཡང་དམིགས་བསལ་གི་གནས་སྐབས་རིང་གནས་སྡོད་བྱེད་ཡ་གི་བསྡད་ཡ་གི་ཨ་ནི་ཆོག་མཆན་དེ་འདྲ་ཞུ་དགོས་ཡ་ལ་སོགས་པ་གི་ད་ཚོད་འཛིན་དེ་ཧ་ཅང་གི་དམ་དྲག་དེ་འདྲ་རེད། ད་དེ་ནས་ཅིག་རྒྱ་ནག་རྒྱལ་ཡོངས་ལ་ཧང་སང་ཡ་གི་གུ་ཡངས་པོའི་སྒང་ནས་ད་ཅིག་ཕྱི་སྐྱོད་ལག་ཁྱེར་སྤྲད་ཡི་དུས་ཚོད་དེའི་ནང་ཡིན་ན་ཡང་བོད་པ་ལ་ཚོད་འཛིན་ཤུགས་ཆེན་པོ་བྱེད་ཀྱི་ཡོད་ཡ། ཨ་ནི་ཅིག་ད་ཕྱི་སྐྱོད་ལག་ཁྱེར་ཅིག་ཞུས་ན་དཔེ་དེ་བརྒྱུད་རིམ་མང་པོ་ཅིག་བརྒྱུད་རིམ་འགྲོ་དགོས་ཡ། ཨ་ནི་བརྒྱུད་རིམ་དེ་སོང་ན་མཐའ་མཇུག་སྤྲད་ཀྱི་མེད་ཡ། མ་སྤྲད་ལ་ཡང་རྒྱུ་མཚན་བཤད་རྒྱུ་ཅིག་ཡང་མེད་པའི་སྒང་ནས་སྤྲད་ཀྱི་མེད་ཡ་ལ་སོགས་པ། ད་འདི་ཚོ་ཕྱོགས་ཡོངས་ནས་བལྟས་ཡོང་དུས་སྒང་ལ་ད་བར་དུ་རྒྱ་ནག་དམར་ཤོག་གཞུང་གིས་བོད་ཐོག་ལ་ད་ཅིག་ཚོད་འཛིན་དང་ལྷག་པར་དུ་རང་དབང་གི་གནས་སྤོར་དང་རང་དབང་གི་འགྲུལ་བཞུད་བྱེད་ཡ་ལ་ཧང་སང་ཡ་གི་དམ་དྲག་བྱེད་ཀྱི་ཡོད་ཡ། ལྷག་པར་དུ་ད་2008་ཀྱི་རྗེས་དང་ཞི་ཅིན་ཕིང་གིས་དབང་ཆ་ཟིན་པ་ནས་ད་འདིའི་དུས་སྐབས་འདི་ལ་ཧ་ཅང་གི་ད་དམ་དྲག་ཆེན་པོ་བྱེད་ཀྱི་ཡོད་ཡ་དེ་གསལ་བོ་རེད། ད་ག་ནང་བཞིན་ཅིག་འཛམ་གླིང་ད་ཕྱི་རྒྱལ་ཁབ་ལ་འགྲོ་ཡ་དེ་རྒྱ་ནག་གི་མི་མང་དཀྱུས་མ་ཅིག་ལ་དཔེ་དེ་ཐོབ་ཐང་དེ་ཆ་ཚང་སྟབས་བདེ་བོའི་སྒང་ནས་རག་འཛམ་གླིང་ས་ཆ་ག་བར་འགྲོ་ན་འགྲོ་ཆོག་ཆོག་ཡིན་དུས་སྒང་ལ་ཡང་ད་བོད་པ་ལ་དེའི་ལྡོག་སྟེ་དཔེ་དེ་ད་ ཕྱི་སྐྱོད་ལག་ཁྱེར་དེ་ཧ་ཅང་དཀའ་ལས་ཁག་པོ་དང་ད་མང་ཆེ་བ་ལ་སྤྲད་གི་མེད་ཡ། ད་དེ་གསལ་བོ་རེད། དེ་ཡིན་དུས་སྒང་ལ་ད་དེའི་གི་བརྒྱུད་རིམ་དེ་བོད་ལ་མཚོན་ན་རྦད་དེ་ཅིག་དམ་དྲག་གི་བརྒྱུད་རིམ་དེ་ཅིག་ལོ་རྒྱུས་རིང་པོ་འདྲ་བོ། ད་རྒྱ་ནག་དམར་ཤོག་གཞུང་གིས་བོད་བཙན་བཟུང་བྱེད་ཡ་ནས་རྣམ་པ་འདྲ་མིན་གི་སྒང་ནས་ཨ་ནི་དམ་དྲག་བྱས་ནས་བསྡད་ཡོད་ཡ་དེ་གསལ་བོ་འདྲ་བོ་ཅིག་རེད་བསམ་གི། དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནང་འཚོ་གནས་བོད་མི་ཚོ་ཕྱིར་ཕ་ཡུལ་ལ་གཉེན་འཕྲད་ཆེད་ལོག་དགོས་ཚེ་དཀའ་ངལ་རབ་དང་རིམ་པ་ཡོད་པར་མ་ཟད། ཧ་ལམ་50%ཙམ་ལ་མ་གཏོགས་ཆོག་མཆན་བི་ཟ་མི་རག་པ་དང་། གཞན་ཡང་ལོ་སྔོན་མ་ནས་རྒྱ་ནག་གིས་ཡོ་རོབ་སོགས་རྒྱལ་ཁབ་མང་བོ་ཞིག་གི་མི་སེར་ཡིན་ན་ཐོངས་མཆན་བི་ཟ་ཞུ་མི་དགོས་པར་རྒྱ་ནག་ལ་སོང་ཆོག་པའི་སྲིད་ཇུས་ཤིག་ལག་ལེན་དུ་བསྟར་བཞིན་ལྟར་ན་ཡང་། བོད་མི་མང་བོ་ཞིག་རྒྱ་ནག་གི་གནམ་ཐང་དུ་ཕྱིར་ཕུད་གཏོང་བཞིན་ཡོད་པའི་སྐོར་སངས་རྒྱས་སྐྱབས་ཀྱིས་འགྲེལ་བརྗོད་གནང་སོང་། ད་གཞན་དག་ཅིག་དེ་ད་ཕྱི་རྒྱལ་ཁག་ལ་ཡོ་རོབ་དང་ཨ་མི་རི་ཀ་ལ་སོགས་པ་ཡོད་རྒྱུ་བོད་པ་ཨ་ནི་ཁོ་རང་ཚོ་རྒྱལ་ཁབ་སོ་སོ་གི་ཨ་ནི་མི་སེར་ཆགས། ཨ་ནི་ཁྲིམས་མཐུན་གྱི་ཡིག་ཆ་ཡོད། དེ་འདྲ་ཡིན་ན་ཨ་ནི་རྒྱ་ནག་གཞུང་གི་རྒྱལ་ཁབ་དེ་ཚོ་གི་མི་སེར་ལ་ཨ་ནི་ཅིག་ཉི་མ་15ཟེར་ཡང་འདྲ་བོ། ཟླ་བ་1ཟེར་ཡང་འདྲ་བོ། དེ་འདྲ་གི་ཐོངས་མཆན་མ་དགོས་པའི་དེ་འདྲ་རྒྱ་ནག་ལ་ཡོང་ཆོག་ཡ་དེ་འདྲ་ཅིག་ཡོད་རེད། ཡིན་ན་ཡང་བོད་པ་མང་པོ་ཅིག་ཕར་གནམ་ཐང་ལ་སོང་ནས་རྒྱལ་ཁབ་དེ་ཚོ་གི་ཅིག་མི་སེར་གི་ཁྲིམས་མཐུན་གྱི་ཡིག་ཆ་ཡོད་ན་ཡང་ཨ་ནི་གནམ་ཐང་ནས་ཕར་མ་བཏང་ནས་ཕྱིར་བཏང་ཡོང་ཡ་དང་། ད་དེ་ལས་གདུག་རྩུབ་ཀྱི་སྲིད་ཇུས་ཅིག་སྤེལ་དགོས་རེད་ན། ཁྱིམ་ཚང་གཅིག་ཕར་སོང་བ་ཡིན་ན་ཁྱོ་ག་ཁྱོད་རང་རྦད་དེ་བོད་ཀྱི་ལས་འགན་དང་། ཐ་ན་བོད་ཡིག་སློབ་གྲྭ་གི་དགེ་རྒན། བོད་ཡིག་སློབ་གྲྭ་གི་འགན་འཛིན་དེ་འདྲ་ཡིན་ན་ཡང་ཁྱོད་རྦད་དེ་བོད་པ་སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་ཀྱི་འདུག་དེ་འདི་སྒང་ལ་ཁྱོད་བཏང་གི་མིན་ཟེར། སྐྱེ་དམན་དང་ཕྲུ་གུ་དེ་ཚོ་བཏང་གི་ཡིན་ཟེར་ཡ་ཅིག་གནམ་ཐང་ནས་ག་རེ་ཟེར་དགོས་རེད། ད་ཁྱིམ་ཚང་གི་ནང་མི་དེ་ཚོ་དེ་འདྲ་ཁ་ཁ་གཏོར་ནས་དེ་འདྲ་གི་སྲིད་ཇུས་སྤེལ་ཡ། ད་ག་ནང་བཞིན་ཅིག་ལུང་པ་ཁ་ཤས་ཀྱིས་དཔེར་ན་ཁ་ན་ཌ་གི་ལྟ་བུ་མཚོན་ན་ཁོ་བོད་པ་དེ་འདྲ་སོང་ནས་ཐོངས་མཆན་ཟླ་བ་3གི་ཐོངས་མཆན་ཡོད་ན་ཡང་གནམ་ཐང་ནས་མ་བཏང་ནས་ཕྱིར་བཏང་ཆོག་པ། ད་དེ་འདྲ་མང་པོ་ཅིག་བྱུང་གི་འདུག་འདིའི་ལ་ཁ་ནས་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་བོད་ནང་ལོགས་ལ་ཁོ་རང་གི་དབང་སྒྱུར་འོག་ལ་ཡོད་ཡ་གི་བོད་པ་དེ་ཚོ་ད་ཡིན་ད་ཡིན། དེ་མ་ཚད་ཕྱི་རྒྱལ་ན་ཡོད་ཡ་གི་བོད་པ་ཁྲིམས་མཐུན་གྱི་རྒྱལ་ཁབ་སོ་སོ་གི་ཡིག་ཆ་ཡོད་མཁན་དེ་ཚོ་ལ་ཡང་དམ་དྲག་བྱས་ནས་བོད་ནང་ལོགས་འགྲོ་མ་བཅུག་ཡ། ཕྱི་རྒྱལ་གྱི་མི་སེར་ཚང་མ་ལ་ཡོད་ཡ་གི་ཐོབ་ཐང་དེ་སྤྲད་གི་མེད་ཡ། དམིགས་བསལ་དམ་དྲག་བྱེད་གི་ཡོད་ཡ། ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་འདུག་ཡ། དེ་ད་བྱུང་དང་བྱུང་བཞིན་པ་རེད། ཨ་རི་དང་རྒྱ་གར། བལ་ཡུལ་སོགས་རྒྱལ་ཁབ་ཏུ་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་དང་གཞུང་ཚབ་ཡན་ལག་ཁང་དུ་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལྷན་ཁང་གི་མི་སྣ་ཞིག་ཆེད་དམིགས་མངགས་ཡོད་པ་དང་། འཐབ་ཕྱོགས་གཅིག་གྱུར་ལྷན་ཁང་གི་ལས་བྱེད་པ་དེས་རྒྱལ་ཁབ་དེ་དག་གི་བོད་མི་ཚོར་ལྟ་རྟོག་དང་། སྒོས་སུ་ཕྱིར་ཕ་ཡུལ་ལ་གཉེན་འཕྲད་ཆེད་ལོག་དགོས་ཚེ་ཡིན་གཅིག་མིན་གཉིས་མི་དེ་བརྒྱུད་ནས་མ་གཏོགས་རྒྱུན་ལྡན་ལྟར་ཐད་ཀར་བི་ཟ་ཞུ་མི་ཆོག་དེ་ནི་བོད་མི་ཚོར་ཕྱིར་ཕ་ཡུལ་ལ་ལོག་དགོས་ན་ངེས་པར་དུ་གདོང་ལེན་བྱེད་དགོས་པའི་ཐོག་མའི་དཀའ་ངལ་དེ་ཆགས་ཡོད། གསན་མཁན་རྣམ་པ་ཚོ། དུས་ཚོད་ཀྱི་དབང་གིས་ལེ་ཚན་འདི་ད་འདི་ནས་མཚམས་འཇོག་རྒྱུ་ཡིན། རྣམ་པ་ཚོས་གསན་པར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མར་སླར་ཡང་མཇལ་ཡོང་། གསན་མཁན་རྣམ་པ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ད་གཞུག་ནས་ཐང་སྨད་བདུད་འདུལ་ཚེ་རིང་ལགས་ཀྱི་གློག་ཀླད་ཀྱི་མི་ཚེ་ངོ་སྤྲོད་བྱེད་པའི་སྒོ་ནས་རྒྱལ་དབང་སྐུ་ཕྲེང་13པ་མཆོག་གི་ཐུགས་དགོངས་ཀྱི་དེང་རབས་འཛུགས་སྐྲུན་གྱི་སྐོར་བསོད་ནམས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་བའི་ཚན་པ་དང་པོ་དེར་གསན་རོགས་གནང་། ཐང་སྨད་བདུད་འདུལ་ཚེ་རིང་ལགས་ནི་སུ་ཡིན་ནམ། ཞལ་ངོ་བ་རིག་འཛིན་རྡོ་རྗེ་ལགས་ཀྱི་གཞུག་ནས། ཐང་སྨད་བདུད་འདུལ་ཚེ་རིང་ལགས་ནི་བོད་རང་བཙན་མ་ཤོར་བར་དུ་ལྷ་ས་གི་གློག་ཁང་ལ་དོ་དམ་བྱེད་མཁན་དེ་རེད། ཐང་སྨད་བདུད་འདུལ་ཚེ་རིང་ལགས་ཀྱང་རྒྱལ་བ་སྐུ་ཕྲེང་13པ་མཆོག་སྐུ་དངོས་ཀྱིས་1933གི་ལོར་གློག་ཀླད་ཀྱི་སྐོར་སློབ་སྦྱོང་བྱེད་དུ་ཕྱི་རྒྱལ་ལ་བཏང་བ་ཞིག་ཡིན་མོད། ཡིན་ནའང་ཁོང་གིས་སློབ་སྦྱོང་བྱེད་ས་ནི་ནུབ་ཕྱོགས་ཀྱི་ཡོ་རོབ་དང་ཨ་མི་རི་ཀ་མིན་པར་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ཡིན་པའི་རྐྱེན་གྱིས་ཡིན་ནམ། གང་ལྟར་ཐང་སྨད་བདུད་འདུལ་ཚེ་རིང་ལགས་ཀྱི་སྐོར་སྤྱི་ཚོགས་ཐོག་ཏུ་དེ་ཙམ་དར་ཁྱབ་ཆེན་པོ་ཞིག་མེད། ཁོང་ཚོ་ནི་1959ལོ་གི་གོང་གི་ལྷ་ས་གི་དེང་རབས་འཛུགས་སྐྲུན་གྱི་ཐད་ནས་ང་ཚོས་མ་ཤེས་ཀ་མེད་ཀྱི་མི་སྣ་ཁག་ཅིག་ཡིན་པས། ཁོང་ཚོ་ལྟ་བུ་ནི་བོད་ཕྱི་ནང་གཉིས་ཀའི་སློབ་གྲྭ་ཆུང་འབྲིང་གི་སློབ་མ་ཚོའི་སློབ་ཚན་དུ་བཀོད་སྒྲིག་བྱེད་དགོས་པའི་ལོ་རྒྱུས་མི་སྣ་ཞིག་རེད། 1945གི་ལོ་ནི་ཐང་སྨད་པ་བདུད་འདུལ་ཚེ་རིང་ལགས་ལ་མཚོན་ན་ཧ་ཅང་གལ་ཆེན་གྱི་ལོ་ཞིག་ཏུ་གྱུར་ཡོད། རྒྱུ་མཚན་ནི་ལོ་དེར་ལྷ་ས་གི་གློག་ཁང་ཁག་གི་དོ་དམ་པ་ཞལ་ངོ་བ་རིག་འཛིན་རྡོ་རྗེ་དགུང་ལོ་45གི་སྟེང་གློ་བུར་དུ་ན་ཚ་གི་དབང་གིས་ཚེ་ལས་འདས་པ་རེད། ཁོང་ཚེ་ལས་འདས་རྗེས་གློག་ཁང་གི་དོ་དམ་པ་གི་ལས་འགན་དེ་དེ་རིང་གི་ང་ཚོ་གི་བརྗོད་གཞིའི་མི་སྣ་ཐང་སྨད་བདུད་འདུལ་ཚེ་རིང་ལགས་ཀྱི་ཕྲག་པར་བབས་ཡོད། ཞལ་ངོ་བ་རིག་འཛིན་རྡོ་རྗེ་ལགས་ནི་སྐབས་དེར་འཛམ་གླིང་ན་ཚན་རིག་ཆེས་ཆེར་དར་ས་དབྱིན་ཇི་རྒྱལ་ཁབ་ཏུ་ལོ་ངོ་10འི་རིང་ལ་སློབ་སྦྱོང་བྱས་ཏེ། གློག་ཀླད་ཀྱི་ཐད་ནས་ཆེད་ལས་ཀྱི་ཤེས་བྱ་དང་ལག་ལེན། ཉམས་མྱོང་བཅས་སོགས་ཡོད་མཁན་ཞིག་ཡིན་པ་ལྟར། ཁོང་གི་ལས་འགན་དེ་སྐབས་དེར་བོད་མི་གཞན་ཞིག་གིས་ཇི་ལྟར་འཁྱོག་ཐུབ་བམ། མང་བོ་ཞིག་གི་བསམ་པར་ཐང་སྨད་བདུད་འདུལ་རྡོ་རྗེ་ལགས་ནི་ཞལ་ངོ་བ་རིག་འཛིན་རྡོ་རྗེ་ལྟར་ཕྱི་རྒྱལ་དུ་སོང་ནས་གློག་ཀླད་ཀྱི་སློབ་སྦྱོང་བྱས་མ་མྱོང་ནའང་། ཞལ་ངོ་བ་རིག་འཛིན་རྡོ་རྗེ་ལགས་དང་མཉམ་དུ་ཡུན་རིང་ལ་གློག་ཀླད་ཀྱི་འཛུགས་སྐྲུན་གྱི་ལས་ཀ་ལས་ཏེ། གློག་ཀླད་ཀྱི་ཤེས་བྱ་དང་ ཉམས་མྱོང་ཐོབ་པ་དེ་འདྲ་ཞིག་ཏུ་བསམ་སྲིད། ཡིན་ནའང་དེ་འདྲ་ཞིག་མ་རེད། ཐང་སྨད་པ་བདུད་འདུལ་ཚེ་རིང་ལགས་ཀྱང་རྒྱ་གར་གྱི་ཀ་ལི་ཀ་ཏ་གྲོང་ཁྱེར་གྱི་གློག་ལས་ཀྱི་སློབ་གྲྭ་ཆེན་མོ་ཞིག་ནས་གློག་གི་སྐོར་ལ་སློབ་སྦྱོང་བྱས་ཏེ་མཐར་ཕྱིན་པའི་ཆེད་ལས་པ་ཞིག་རེད། དེ་ཡང་བྱང་ངོས་པ་རིག་འཛིན་རྡོ་རྗེ་ལགས་དབྱིན་ཇི་རྒྱལ་ཁབ་ནས་གློག་ལས་ཀྱི་སློབ་གྲྭ་མཐར་ཕྱིན་ཏེ་1923གྱི་ལོར་ཕྱིར་ལྷ་སར་ཡོང་སྐབས། ཐང་སྨད་པ་བདུད་འདུལ་ཚེ་རིང་ནི་རྒྱ་གར་གྱི་ཕྱོགས་ཀྱི་འབྲས་ལྗོངས་རྒྱལ་ཁབ་ཀྱི་རྒྱལ་ས་སྒང་ཏོག་ཏུ་དབྱིན་ཇི་གི་སློབ་འབྲིང་ཞིག་གི་སློབ་མ་རེད། དེ་ནས་རིམ་གྱིས་མཐོ་རིམ་སློབ་གྲྭ་འགྲིམས་ཏེ་མཐར་ཕྱིན་རྗེས་1931གི་ལོར་ཕྱིར་ལྷ་སར་ལོག་པ་རེད། སྐབས་དེར་ལྷ་སར་བོད་ཀྱི་གློག་ཁང་དང་དོག་སྡེ་གློག་ཁང་ཞེས་པ་དེ་འགྲིམས་ནས། གྲྭ་བཞི་བཟོ་གྲྭ་དང་ནོར་བུ་གླིང་ཁའི་སྤྱན་གསལ་ཕོ་བྲང་བཅས་སུ་གློག་འཐེན་ཏེ། ད་ནི་ལྷ་ས་གྲོང་ཁྱེར་ལ་གློག་ཇི་ལྟར་འཐེན་རྒྱུ་གི་འཆར་གཞི་དང་གྲ་སྒྲིག་བྱེད་བཞིན་པའི་སྒང་ཡིན་པ་རེད། སྐབས་དེའི་རྣམ་པ་བྱང་ངོས་པ་དངོས་གྲུབ་རྡོ་རྗེ་ལགས་ཀྱི་དྲན་ཐོ་གི་ནང་དུ་འདི་ལྟར་བྲིས་ཡོད། དེ་ནི་ཕལ་ཆེར་1931ཙམ་ལ་ཡིན་ཞིང་། སྐབས་དེའི་གྲྭ་བཞི་གློག་འཕྲིན་ལས་ཁུངས་ཀྱི་འགོ་འཛིན་སྐུ་བཅར་སྤྱན་གསལ་ཐུབ་བསྟན་ཀུན་འཕེལ་ལགས་ཀྱིས་ལྷ་ས་གྲོང་ཁྱེར་དུ་གློག་འཐེན་རྒྱུ་ནི་རྒྱལ་དབང་སྐུ་ཕྲེང་13པ་གི་བཀའ་དགོངས་ཡིན་ཞེས་བཤད་པ་རེད་ཅེས་བྲིས་ཡོད། ཐང་སྨད་བདུད་འདུལ་ཚེ་རིང་ལགས་ནི་སྐབས་དེ་འདྲ་ཞིག་ཏུ་རྒྱལ་དབང་སྐུ་ཕྲེང་13པ་མཆོག་གིས་རྒྱ་གར་གྱི་ཀ་ལི་ཀ་ཏ་ཟེར་བའི་གྲོང་ཁྱེར་གྱི་གློག་ལས་སློབ་གྲྭ་ཆེན་མོ་ཞིག་ཏུ་གློག་ལས་ཀྱི་སྐོར་སློབ་སྦྱོང་བྱེད་དུ་མངགས་ཡོད། དེའི་སྐོར་ལ་ཐང་སྨད་པ་བདུད་འདུལ་ཚེ་རིང་ལགས་ཀྱིས་ཕྱིར་དྲན་འདི་ལྟར་བྱས་ཡོད། རང་ཉིད་དེ་སྔོན་སྒེར་གྱི་སློབ་གྲོན་བཏང་སྟེ་རྒྱ་གར་རྡོ་རྗེ་གླིང་གི་དབྱིན་ཇིའི་སློབ་གྲྭ་ཆེ་བ་ཐོན་ནས། ཕྱི་ལོ་1931གི་ལོར་བོད་དུ་ཕྱིར་ལོག་བྱས་རྗེས། སླར་ཡང་ཕྱི་ལོ་1933གི་ལོར་ཏཱ་ལའི་བླ་མ་སྐུ་ཕྲེང་13པས་རྒྱ་གར་ལ་གློག་ལས་སློབ་སྦྱོང་བྱེད་པར་གཏོང་གནང་བྱུང་བ་ལྟར། རྒྱ་གར་ཀ་ལི་ཀ་ཏ་གི་གློག་གི་ཆེད་ལས་སློབ་གྲྭ་ཆེན་མོར་ཞུགས་སྐབས། ས་ཆུ་མི་འཕྲོད་པའི་དཀའ་ངལ་ཅི་འདྲ་ཞིག་བྱུང་ཡང་། སློབ་སྦྱོང་བྱེད་མཁན་རང་ཉིད་གཅིག་པུ་མ་གཏོགས་མེད་སྟབས། དགོངས་པ་ཞུས་ནས་ཕྱིར་ལོག་བྱ་ཐབས་བྲལ་ཏེ། དཀའ་ངལ་ཁུར་བཟོད་ཀྱིས་ལོ་ཁ་ཤས་ཀྱི་རིང་སློབ་སྦྱོང་བྱས་པ་ཡིན་ཞེས་བཤད་ཡོད། ཕྱིར་དྲན་འདི་ལས་ང་ཚོས་གནད་དོན་ཁ་ཤས་མཐོང་ཐུབ། དེ་ཡང་རྒྱལ་བ་སྐུ་ཕྲེང་13པ་མཆོག་གིས་1913གི་ལོར་དབྱིན་ཇི་རྒྱལ་ཁབ་ལ་སློབ་སྦྱོང་དུ་བཏང་སྟེ། དེ་ནས་ལོ་20གི་རྗེས་ནས་དེའི་མཇུག་སྣོན་དུ་སླར་ཡང་ན་གཞོན་ཐང་སྨད་པ་བདུད་འདུལ་ཚེ་རིང་རྒྱ་གར་ལ་སློབ་སྦྱོང་དུ་བཏང་བ་དེས། རྒྱལ་བ་སྐུ་ཕྲེང་13པ་མཆོག་ལ་བོད་ཀྱི་གློག་ལས་འཛུགས་སྐྲུན་དེ་དར་སྤེལ་དང་རྒྱུན་འཁྱོངས་བྱེད་རྒྱུ་གི་འཆར་གཞི་དང་དམིགས་ཡུལ་རྒྱང་རིང་བོ་ཡོད་པ་ཤེས་ཐུབ། ཡིན་ནའང་ཕྱོགས་གཞན་ཞིག་ནས་སྐབས་དེར་བོད་གཞུང་དགའ་ལྡན་ཕོ་བྲང་གིས་གྲྭ་བཞི་གློག་འཕྲིན་ལས་ཁུངས་འཛུགས་སྐྲུན་བྱེད་པ་ལ་སོགས་ཀྱི་དེང་རབས་ཀྱི་ལས་གཞི་ཅུང་ཙམ་རྒྱ་ཆེན་པོ་ཞིག་སྤེལ་བཞིན་ཡོད་མོད། ཡིན་ནའང་འཛུགས་སྐྲུན་དེ་དག་ལ་ཆེད་ལས་ཀྱི་ན་གཞོན་ལག་རྩལ་བ་གསོ་སྐྱོང་བྱེད་ཕྱོགས་ཀྱི་ཐད་ནས་སྲིད་ཇུས་ཅི་འདྲ་ཞིག་བཟུང་ཡོད་མེད་བཤད་དཀའ། རྒྱུ་མཚན་ནི་ཐང་སྨད་པ་ལགས་ཀྱིས་བཤད་པ་ལྟར། སྐབས་དེར་རྒྱ་གར་གྱི་སློབ་གྲྭ་ཆེན་མོ་དེར་ཁོང་གཅིག་པུ་མ་གཏོགས་མངགས་མེད། ལྷག་པར་དུ་རྒྱལ་བ་སྐུ་ཕྲེང་13པ་མཆོག་དགོངས་པ་རྫོགས་རྗེས། ཁོང་གིས་1913ལོ་ནས་1933བར་གྱི་ལོ་ངོ་20གི་རིང་ལ་འཛུགས་སྐྲུན་བྱས་པའི་ལས་གཞི་ཁག་ཅིག་ཉམས་རྒུད་དུ་སོང་ཡོད། གློག་གི་འཛུགས་སྐྲུན་ནི་དེའི་དཔེ་མཚོན་གསལ་བོ་ཞིག་ཡིན་པ་ཐང་སྨད་པ་བདུད་འདུལ་ཚེ་རིང་ལགས་ཀྱིས་འདི་ལྟར་བཤད་ཡོད། 1945གི་ལོར་དེ་སྔོན་གློག་ཁང་དོ་དམ་རིམ་བཞི་བྱང་ངོས་པ་རིག་འཛིན་རྡོ་རྗེ་འདས་རྗེས། ང་རང་ལྷ་ཉིར་ལེ་ཚན་ཐང་སྨད་པ་གློག་ཁང་དོ་དམ་དུ་བསྐོ་གཞག་གནང་བ་ལྟར། ལས་ཁུར་རྩིས་ལེན་གྱིས་ལས་ཀའི་བྱ་རིམ་ནང་དཀའ་ངལ་སྣེ་མང་ཐུག་པ་ནི། དོག་སྡེ་གློག་ཁང་རྙིང་བ་གི་མ་འཁོར་དེ་བཞིན་དུས་རབས་19པའི་ལོ་རབས་20འི་སྐབས་ཀྱི་ཐོན་དངོས་རྙིང་བ་ཞིག་ཡིན་པའི་ཁར། དུས་ཡུན་རིང་བོའི་བར་སོར་ལེན་འཁོར་ལོ་གཞན་དག་མེད་པར་དེ་གཅིག་པུ་ཉིན་མཚན་ཁོར་མོ་ཡུག་ཏུ་བེད་སྤྱོད་བཏང་བར་བརྟེན། སྐུལ་སྲིད་ཧ་ཅང་ཆེ་བར་གྱུར་ཏེ། གློག་ཤུགས་ཀྱང་བཞི་ཆ་གི་གསུམ་ལྷག་ཙམ་ལས་འདོན་སྤེལ་བྱེད་ཐུབ་ཀྱི་མེད། ལོ་དེའི་ཟླ་བ་11པའི་ནང་ཕྲན་གྱི་བཟའ་ཟླ་ནད་མནར་ཛ་དྲག་ལ་ཐུག་སྟེ། ངས་བཀའ་ཤག་ལ་དགོངས་པ་ཞུས་ནས་རྒྱ་གར་ཀ་ལི་ཀ་ཏར་གཤག་བཅོས་བྱེད་དུ་སོང་། དེ་ནས་1946ལོ་གི་ཟླ་བ་5པའི་ནང་ཕྱིར་ལྷ་སར་ཡོང་བ་ན། གློག་ཁང་གི་བཟོ་བ་རྣམས་ཀྱིས་བརྗོད་གསལ་ལ། བར་ལམ་དེར་ང་ཚོའི་གློག་ཁང་ལས་འགན་སྔར་བཞིན་ཞུ་མུས་ཐོག་གྲྭ་བཞི་བཟོ་གྲྭ་གི་དོ་དམ་པ་རྫ་སག་ཚ་རོང་ཟླ་བཟང་དགྲ་འདུལ་དང་མཁན་དྲུང་ཏཱ་བླ་མ་ཐུབ་བསྟན་ནོར་བཟང་ཟུང་གིས། འབྲས་ལྗོངས་སྒང་ཏོག་ནས་ཨུ་རུ་སུ་དཀར་པོ་ནེ་སི་ལབ་ཟེར་བ་གློག་གི་ཤེས་ཡོན་རོབ་ཙམ་ཡོད་པ་ཞིག་གླས་ཏེ། ལྷ་སར་སྐད་བཏང་ནས་དོག་སྡེ་གློག་ཁང་གི་གློག་འཁོར་རྙིང་བར་བཟོ་བཅོས་བྱེད་ཐུབ་ཀྱི་ཡོད་མེད་བརྟག་དཔྱད་བྱ་རོགས་ཞེས་མངགས། ཨུ་རུ་སུ་གི་མི་དེས་ཟླ་གཉིས་ཙམ་གྱི་རིང་ལ་གློག་འཁོར་གྱི་འཕྲུལ་ཆས་ལ་བཟོ་བཅོས་ཁྲག་ཁྲིག་མང་ཙམ་ཞིག་བྱས་པའི་མཐར། གྲུབ་འབྲས་ཅུང་ཙམ་ཡང་མ་ཐོན་སྟབས། གློག་འདོན་འཕྲུལ་འཁོར་དེ་ནི་རྙིང་ནས་བཟོ་བཅོས་བྱེད་ཐུབ་མེད་པས། གློག་ཁང་གསར་བ་ཞིག་འཛུགས་སྐྲུན་བྱ་ཐུབ་ཚེ་ཡག་ཤོས་རེད་ཅེས་བཤད་ནས་ཕྱིར་བུད་སོང་ཚར་བ་རེད་ཟེར། དེའི་རྗེས་ནས་སྲིད་གཞུང་གི་འགྲོ་སོང་ནི་ལོ་རེ་ནས་ལོ་རེར་ཇེ་ཆེར་སོང་བར་བརྟེན། གོང་རིམ་སྲིད་སྐྱོང་དང་བཀའ་ཤག་གིས་སྒོར་མོ་སྤར་རྒྱུ་མཚམས་འཇོག་གཏན་ནས་མི་ཡོང་བའི་གློག་འདོན་ལས་ཐོག་མེད་པ་དགོས་རྒྱུ་ཞེས་ཛ་དྲག་ལས་འགན་བསྐུར་བ་དེ་ལྟར་ཡང་། འཕྲུལ་འཁོར་གྱི་གནས་ཚུལ་ནི་ཇེ་སྡུག་ནས་ཇེ་ཞན་དུ་འགྲོ་བ་ལས་འོས་མེད་སྟབས། སྐབས་རེར་གློག་འདོན་འཕྲུལ་འཁོར་ལ་སྐྱོན་ཤོར་ནས་ལས་མཚམས་འཇོག་དགོས་བྱུང་སྐབས། སྒང་ནས་རྒྱུ་མཚན་བརྟག་ཞིབ་མེད་པར་གློག་འདོན་མཚམས་འཇོག་བྱས་མི་ཆོག་ཅེས་བཙན་བཀའ་རྒྱུན་དུ་གཏོང་བཞིན་ཡོད། དེར་བརྟེན་སྐབས་ཤིག་ལ་ང་འུ་ཐུག་སྟེ་གྲྭ་བཞི་བཟོ་གྲྭ་གི་དོ་དམ་པ་ལ་སྡུག་གཏམ་བཤད་པ་ཡིན། འཕྲུལ་འཁོར་འདི་ནི་རྙིང་བ་རྙིང་ནག་དཔེར་ན་ཤི་ལ་ཉེ་བའི་ནད་པ་ལྟ་བུ་ཞིག་རེད། དེ་ལ་སྨན་བྱས་ནའང་མི་ཕན་པ་ལྟར། འཕྲུལ་འཁོར་འདི་ལ་ཞིག་གསོ་ཅི་ཙམ་བྱས་ཀྱང་ཕན་མི་ཐོགས་པས། གློག་འཁོར་གསར་བ་ཞིག་ཐབས་ཤེས་འཐེན་རྒྱུ་གལ་ཆེ་ཞེས་བཤད་པ་ཡིན། ཡིན་ནའང་ཁོང་གིས་དེ་ནི་ཁ་གློག་ཡིན་པར་ངོས་འཛིན་བྱས་ཏེ། དེའི་སྐོར་སྣེ་མགྲོན་ལ་བཤད་ནས། སྣེ་མགྲོན་གྱིས་ང་ལ། གཞུང་ལ་གློག་འཁོར་གཅིག་མ་གཏོགས་མེད་པ་དེ་ལ་ཆུ་ནད་ཕོག་པའི་ནད་པ་རེད་ཅེས་དམའ་འབེབས་བྱས་པ་ནི་ཤིན་ཏུ་མི་འོས་པའི་སྐད་ཆ་རེད་ཅེས་ང་ལ་དཀའ་ངལ་ཆེན་པོ་སྤྲད་སོང་ཞེས་བཤད་ཡོད། ཡིན་ནའང་དེ་ནས་ཅང་མ་འགོར་བར་1951གི་ལོར་རྒྱ་མི་བོད་ལ་ཡོང་བ་རེད་ལ། དེའི་རྗེས་ནས་བོད་ཀྱི་གློག་ཁང་དང་གློག་འདོན་འཕྲུལ་ཆས་སོགས་ལ་གནས་ཚུལ་ཅི་ཞིག་བྱུང་བ་རྣམས་ལེ་ཚན་རྗེས་མའི་ནང་དུ་མུ་མཐུད་ནས་ངོ་སྤྲོད་བྱེད་རྒྱུ་ཡིན། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། རྒྱ་ཆེའི་བོད་གཞིས་བྱེས་གཉིས་ཀྱི་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་ལ་གསན་གཟིགས་གནང་མཁན་ཡོངས་ལ་ཞུ་རྒྱུར། ཕྱི་ལོ་2025ལོའི་ཕྱི་ཟླ་3པའི་ཚེས་15ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་ཤིག་མུ་མཐུད་དུ་འགོད་རྒྱུ་ཡིན་པ་དགོངས་འཇགས་ཞུ། ཁྱེད་རྣམ་པ་ཚོས་མུ་མཐུད་དུ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ད་གཞུག་ནས་མུ་མཐུད་ནས་ཐང་སྨད་བདུད་འདུལ་ཚེ་རིང་ལགས་ཀྱི་གློག་ལས་ཀྱི་མི་ཚེ་དང་འབྲེལ་བའི་སྐོར་བསོད་ནམས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་བའི་ཚན་པ་གཉིས་པ་དེར་གསན་རོགས་གནང་། ང་ཚོའི་སེམས་སུ་ད་ལྟའི་དུས་ཚོད་འདི་འདྲ་ཞིག་ལ་འདས་ཟིན་པའི་ལོ་རྒྱུས་མི་སྣ་ཞིག་གླེང་དོན་ཅི་ཞིག་ཡོད་དམ་ཞེས་དྲི་བ་འཁོར་སྲིད། ངོ་མ་རེད། ཐང་སྨད་བདུད་འདུལ་ཚེ་རིང་ལྟ་བུ་ནི་བླ་མ་སྤྲུལ་སྐུ་ལྟ་བུའི་ཆོས་ཕྱོགས་མཛད་པ་འཕྲིན་ལས་མེད་ལ། ཡང་བཀའ་བློན་དང་ཛ་སག་ལྟ་བུའི་སྲིད་ཕྱོགས་ཀྱི་རླབས་ཆེན་མི་སྣ་ཡང་མ་རེད། ཁོང་ནི་བོད་མི་དཀྱུས་མ་ཞིག་ཡིན་པ་མ་ཟད། ཐ་ན་ང་ཚོས་ཁོང་ནམ་སྐྱེས་པ་དང་ནམ་ཚེ་ལས་འདས་པ། གང་དུ་སྐྱེས་པ་སོགས་ཀྱི་གནས་ཚུལ་ཙམ་ཡང་མི་ཤེས། ཡིན་ནའང་ཁ་བ་ཅན་ཞེས་པའི་ལེ་ཚན་ལ་ཆ་མཚོན་ན། ཁོང་ལྟ་བུའི་བོད་མི་དཀྱུས་མ་ཚོའི་མི་ཚེ་དང་ལས་ཀ་ལ་དེང་སང་གི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་གི་ཐོག་ཏུ་དོ་སྣང་གསར་བ་ཞིག་སླེབས་སུ་འཇུག་རྒྱུ་གི་རེ་བ་བཅང་གི་ཡོད། རྒྱུ་མཚན་ནི་བོད་ཀྱི་དེང་རབས་འཛུགས་སྐྲུན་གྱི་སྐོར་བཤད་སྐབས། དེ་ལ་གནད་དོན་ཞིག་ཡོད། དེ་ཅི་ཞིག་རེད་དམ་ཟེར་ན། བོད་ཀྱི་དེང་རབས་འཛུགས་སྐྲུན་ནི་1959ལོ་གི་རྗེས་ནས་འགོ་བཙུགས་པ་ཞིག་དང་། དེའི་སྔོན་ལ་བོད་ནི་མུན་ནག་དང་རྗེས་ལུས་རེད་ཟེར་བཞིན་ཡོད། 1959年以前的西藏，像德庆卓玛一样的农奴并不在少数。那时的西藏，农奴及奴隶占人口的95%，其余5%为三大领主。 དེ་ཡང་བོད་ཀྱི་གློག་ལས་འཛུགས་སྐྲུན་ལ་ཆ་མཚོན་ན། 1924ལོ་ནས་དོག་སྡེ་གློག་ཁང་ལས་འགོ་བརྩམས་ཏེ། 1928གི་ལོར་དངོས་སུ་གློག་འཐེན་ཐུབ་ཡོད། 1958年，在拉萨城边，新西藏的第一座水力发电站纳金电站动工兴建，2年后建成投入运行。 ཡིན་ནའང་རྒྱ་ནག་གཞུང་གིས་བོད་ཀྱི་གློག་ཁང་ཐོག་མ་ནི་1958ལོར་འཛུགས་སྐྲུན་བྱས་པའི་གནའ་ཆེན་གློག་ཁང་ཡིན་ཟེར་བཞིན་ཡོད། ལོ་རྒྱུས་ཀྱི་བཤད་ཚུལ་འདི་བདེན་པ་ཡིན་ནམ། བོད་ནང་གི་གསར་འགྱུར་བརྒྱུད་ལམ་ཁག་གིས་རྒྱ་ནག་གཞུང་གི་ལོ་རྒྱུས་བཤད་སྟངས་ལ་དག་བཅོས་བྱེད་རྒྱུ་དཀའ་མོ་རེད། དེར་བརྟེན་ཁ་བ་ཅན་ཞེས་པའི་ལེ་ཚན་དུ་གནད་དོན་འདི་གལ་ཆེན་དུ་བརྩིས་ཏེ། 1959ལོའི་གོང་གི་བོད་ཀྱི་དེང་རབས་འཛུགས་སྐྲུན་གྱི་སྐོར་ལ་མང་ཚོགས་ཀྱི་ཁྲོད་དུ་དོ་སྣང་དང་ངོས་འཛིན་གསལ་བོ་ཞིག་ཡོང་ཐུབ་པའི་རེ་བ་བཅངས་བཞིན་ཡོད། ཐང་སྨད་བདུད་འདུལ་ཚེ་རིང་ལགས་ནི་དེའི་དཔེ་མཚོན་ཞིག་རེད། ཁོང་ནི་རྒྱ་ནག་གིས་བོད་ལ་དབང་སྒྱུར་མ་བྱས་གོང་གི་བོད་ཀྱི་དེང་རབས་འཛུགས་སྐྲུན་གྱི་སྐོར་གྱི་ལོ་རྒྱུས་མི་སྣ་ཞིག་རེད། ཆུང་དུས་ནས་འབྲས་ལྗོངས་ཀྱི་སྒང་ཏོག་དང་རྒྱ་གར་གྱི་རྡོ་རྗེ་གླིང་བཅས་སུ་དབྱིན་ཇི་གི་སློབ་ཆུང་ནས་མཐོ་འབྲིང་བར་དུ་སོང་སྟེ། 1931གི་ལོར་མཐོ་འབྲིང་མཐར་ཕྱིན་ནས་ཕྱིར་ལྷ་སར་ཡོང་། 1933གི་ལོར་རྒྱལ་བ་སྐུ་ཕྲེང་13པ་མཆོག་གིས་ཁོང་རྒྱ་གར་དུ་གློག་ལས་སློབ་སྦྱོང་བྱེད་དུ་བཏང་སྟེ། རྒྱ་གར་གྱི་ཀ་ལི་ཀ་ཏ་གི་གློག་གི་ཆེད་ལས་སློབ་གྲྭ་ཆེན་མོ་ཞིག་ཏུ་སློབ་སྦྱོང་བྱས་པ་ཞིག་རེད། 1945གི་ལོར། བྱང་ངོས་པ་རིག་འཛིན་རྡོ་རྗེ་ལགས་ན་ཚ་ཞིག་གི་དབང་གིས་ཚེ་ལས་འདས་པ་ན། བོད་ཀྱི་གློག་ཁང་འཛུགས་སྐྲུན་གྱི་འགན་ཁུར་དེ་ཐང་སྨད་བདུད་འདུལ་རྡོ་རྗེ་གི་ཕྲག་ཐོག་ཏུ་བབས་ཡོད། ཡིན་ནའང་ཐང་སྨད་བདུད་འདུལ་རྡོ་རྗེ་ལགས་ཀྱི་སྐབས་སུ་བོད་ཀྱི་གློག་ཁང་འཛུགས་སྐྲུན་ནི་ཟླ་བ་མར་ངོ་བཞིན་དུ་ཉིན་རེ་ལས་ཉིན་རེར་ཉམས་རྒུད་དུ་སོང་ཡོད། ཐང་སྨད་བདུད་འདུལ་རྡོ་རྗེ་ལགས་ཀྱིས་བཤད་ན། དེའི་རྒྱུ་མཚན་གཙོ་བོ་ནི་གློག་འདོན་འཕྲུལ་ཆས་རྙིང་བར་གྱུར་བ་དང་། དེའི་ཚབ་ལ་གསར་བ་ཞིག་མ་བརྗེས་པའི་རྐྱེན་གྱིས་རེད་ཟེར། སྐབས་དེའི་ལྷ་ས་གི་གློག་ལས་འཛུགས་སྐྲུན་ནི་ལྷ་ས་གི་ཕོ་བྲང་དང་ཁྱིམ་ཚང་ཁག་ཏུ་གློག་འོད་ཆེམ་ཆེམ་འཕྲོ་བའི་ཚན་རིག་གི་ངོ་མཚར་ཙམ་གྱི་སྐད་ཆ་ཁོ་ན་མ་རེད། གྲྭ་བཞི་བཟོ་གྲྭར་གློག་གི་འཕྲུལ་ཆས་ལ་བརྟེན་ནས་སྒོར་མོ་དཔར་རྒྱུར་གློག་མཁོ་འདོན་བྱེད་རྒྱུ་གི་བཟོ་ལས་ཐོན་སྐྱེད་ཀྱི་ཆེད་དུའང་རེད། དེ་ཡང་1945གི་ལོར་ཐང་སྨད་བདུད་འདུལ་ལགས་ཀྱིས་གློག་ཁང་གི་ལས་འགན་འཁུར་སྐབས། དེ་ནི་སྲིད་སྐྱོང་སྟག་བྲག་གི་སྐབས་སུ་རེད། བོད་གཞུང་གི་འགྲོ་སོང་ནི་ལོ་རེ་ནས་ལོ་རེར་ཇེ་ཆེར་སོང་བར་བརྟེན། སྒོར་མོ་སྤར་རྒྱུ་མཚམས་འཇོག་གཏན་ནས་མི་ཡོང་བའི་ཆེད་དུ་སྲིད་སྐྱོང་སྟག་བྲག་དང་བཀའ་ཤག་གིས་ང་ཚོ་ལ་གློག་ཆད་དུ་བཅུག་མི་ཆོག་ཞེས་ཛ་དྲག་གི་ལས་འགན་སྤྲད་ཡོད། ཡིན་ནའང་གློག་མཁོ་འདོན་གྱི་འཕྲུལ་འཁོར་ཨ་མའི་གནས་ཚུལ་ཇེ་སྡུག་ཇེ་ཞན་ཡིན་པས། མཚམས་རེར་གློག་ཆད་ནས་གྲྭ་བཞི་བཟོ་གྲྭར་ལས་མཚམས་འཇོག་དགོས་བྱུང་སྐབས། སྒང་ནས་ང་ཚོར་རྒྱུན་དུ་བཙན་བཀའ་གཏོང་བཞིན་ཡོད་ཅེས་བཤད་ཡོད། 1946གི་ལོར་ཁོང་གིས་གློག་ཁང་གི་དཀའ་ངལ་རྣམས་གྲྭ་བཞི་བཟོ་གྲྭ་གི་དོ་དམ་རྫ་སོག་ཚ་རོང་བ་དང་རྩིས་དཔོན་བྱ་རྒོད་པ་དབང་ཕྱུག་བདེ་ལྡན་བཅས་ལ་ཞུས་པའི་མཐའ་མར། རྫ་སོག་ཚ་རོང་གིས་གློག་ལས་འཛུགས་སྐྲུན་ལ་ཤུགས་སྣོན་ཇི་ལྟར་བྱས་པའི་སྐོར་ལ་ཐང་སྨད་པས་ཕྱིར་དྲན་འདི་ལྟར་བཤད་རྒྱུར། རྫ་སོག་ཚ་རོང་གིས་བརྡ་ཐོ་འབྱོར་ཏེ། ཚ་རོང་རང་ཉིད་དང་ཁོང་གི་བུ་རུམ་བཞི་བདུད་འདུལ་རྣམ་རྒྱལ། ཕྲན་གློག་ལས་ཐང་སྨད་བདུད་འདུལ་ཚེ་རིང་། ལྷ་སར་བཅའ་སྡོད་རྒྱ་གར་གཞུང་གི་སྐུ་ཚབ་ཀྱི་རླུང་འཕྲིན་ལས་བྱེད་པ་དབྱིན་ཇི་གི་མི་ཧྥོག་སེབ་ཀྱིས་ལྷ་ས་གི་ཤིང་འདབས་ཟེར་བའི་ས་ཆ་དེར་གློག་ཁང་གསར་བ་ཞིག་འཛུགས་སྐྲུན་བྱེད་རྒྱུར་ས་བབ་བརྟག་ཞིབ་བྱེད་དུ་འགྲོ་རྒྱུ་ཡིན་ཟེར། ཡིན་ནའང་བརྟག་ཞིབ་བྱེད་དུ་འགྲོ་བའི་ཉིན་མོ་དེར་ཚ་རོང་གིས་ཁོང་གི་མཉམ་དུ་འཇར་མན་གྱི་མི་རིགས་ཨབ་ཤ་ནེ་ཁྲར་ཟེར་བ་དེ་ཡང་ཁྲིད་འདུག་ཨབ་ཤ་ནེ་ཁྲར་ནི་ཆུ་གི་འཛུགས་སྐྲུན་གྱི་ཐད་ལ་ཆེད་ལས་ཀྱི་ཤེས་བྱ་ཡོད་མཁན་ཞིག་ཡིན་པ་དང་། ཁོང་ནི་དམག་ཆེན་གཉིས་པའི་སྐབས་སུ་རྒྱ་གར་གཞུང་གིས་འཛིན་བཟུང་བྱས་པ་འཇར་མན་གྱི་མི་རིགས་ཧན་རིག་ཧ་ར་ཟེར་བ་དང་མཉམ་དུ་རྒྱ་གར་གྱི་བཙོན་ཁང་ནས་བྲོས་ཏེ་བོད་ལ་མགོ་འདོགས་བྱེད་ཡོང་ཡོད། ང་ཚོ་ཤིང་འདབས་ཟེར་བའི་ས་ཆ་དེ་ནས་གློག་གི་ཆུ་རྐ་ལས་རྒྱུ་གི་ས་བབ་བརྟག་དཔྱད་བྱེད་དུ་གནའ་ཆེན་རི་སུལ་བར་དུ་སོང་བ་མ་ཟད། གློག་གི་ཆུ་རྐ་བཟོ་ཕྱོགས་ཀྱི་སྐོར་ལ་འཇར་མན་གྱི་མི་ཨབ་ཤ་ནེ་ཁྲར་ནས་འཆར་གཞི་ཕུལ་བ་ལྟར་ན། གནས་སྐབས་ཀྱི་རིང་ལ་རྔ་ཆེན་རི་སུལ་གྱི་གཤམ་འོག་ཏུ་རྐ་མགོ་གསར་བ་ཞིག་ལས་ནས། གཙང་ཆུ་ཟུར་ཁྲིད་ཀྱི་ཤིང་འདབས་རི་སུལ་དུ་གློག་ཤུགས་སྟོང་པ་330སྐོར་ཞིག་ཐོན་སྐྱེད་བྱེད་ཐུབ་པའི་གློག་ཁང་ཞིག་བརྒྱབ་ཚེ་དཀའ་ངལ་དེ་ཙམ་ཆེ་བ་ཡོང་གི་མ་རེད་ཅེས་བྲིས་འདུག་རྫ་སོག་ཚ་རོང་གིས་དེ་ལྟར་བྱས་སའི་ལྷ་ས་གི་གྲོང་ཁྱེར་དང་གཙུག་ལག་ཁང་བཅས་ལ་གཙང་ཆུ་རྒྱས་སྐབས་ཆུ་ལོག་གི་ཉེན་ཁ་ཡོང་གི་མ་རེད་དམ་ཞེས་དྲིས་སོང་བར། ཁོས་ཆུ་ལོག་གི་ཉེན་ཁ་མེད་པའི་སྐོར་བཤད་པ་རྣམས་ངས་སྐབས་དེར་རྫ་སོག་ཚ་རོང་ལ་སྐད་སྒྱུར་བྱས་པ་ཡིན། དེ་ནས་གྲྭ་བཞི་ལས་ཁུངས་ཀྱིས་བཀའ་ཤག་ཏུ་ཤིང་འདབས་རི་སུལ་ལ་གློག་ཁང་གསར་བ་འཛུགས་སྐྲུན་བྱ་རྒྱུ་གཏན་འཁེལ་བྱས་ཏེ། གློག་ཁང་དང་ཆུ་རྐ་བཟོ་སྐྲུན་གྱི་ཆེད་དུ་གྲྭ་བཞི་དམག་སྒར་ནས་བོད་དམག་མི་གྲངས་300སྐོར་ཞིག་སྒྲིག་འཛུགས་བྱས་ནས་ཨར་ལས་འགོ་འཛུགས་པ་དང་། ཆུ་རྐ་གསར་བཟོ་གི་འགོ་ཁྲིད་ལག་རྩལ་བ་འཇར་མན་ཨབ་ཤ་ནེ་ཁྲར་གྱིས་བྱས་ཏེ། 1948གི་ལོར་གནའ་ཆེན་རི་སུལ་གྱི་འོག་གི་ཆུ་མགོ་ནས་ཤིང་འདབས་རི་སུལ་བར་དུ་གློག་གི་ཆུ་རྐ་གི་ནང་དུ་ཆུ་འདྲེན་ཚོད་ལྟ་སྟབས་བདེ་ཞིག་བྱས་ཟིན་པ་རེད། གློག་མཁོ་འདོན་གྱི་འཕྲུལ་འཁོར་གྱི་ཐད་ནས། སྔོན་ཆད་གཏན་འཁེལ་བྱས་ཟིན་པའི་འཆར་གཞི་ལྟར། འཕྲུལ་འཁོར་ཨ་མ་སྟོང་པ་120རེ་ཡོད་པ་དང་། འཁོར་ལོ་གཉིས། གློག་གི་ཆུ་ཚོད། ཤིང་འདབས་ནས་ལྷ་ས་བར་གྱི་གློག་སྐུད་དང་གློག་སྡོང་བཅས་སོགས་དབྱིན་ཇི་གི་འཕྲུལ་འཁོར་བཟོ་གྲྭ་GECཟེར་བ་དེ་ནས་མངགས་ཉོ་བྱས་པ་རེད། དེ་དག་1954ལོ་ཙམ་ལ་རྒྱ་གར་གྱི་ཀ་ལི་ཀ་ཏ་གི་གྲུ་ཁར་འབྱོར་ཞིང་། དེ་དག་བོད་ལ་དབོར་འདྲེན་བྱེད་དུ་ང་དང་ཚ་རོང་གི་སྲས་བདུད་འདུལ་རྣམ་རྒྱལ་བཅས་དབྱིན་ཇི་གི་སྐད་ཡིག་ཤེས་མཁན་མི་བཞི་འགྲོ་དགོས་པའི་བཀའ་བཏང་སོང་། ང་ཚོ་1955གི་ལོར་རྒྱ་གར་ལ་སོང་ནས་ཀ་ལི་ཀ་ཏ་གི་གྲུ་ཁ་ནས་གློག་འཁོར་ཡོ་ཆས་རྣམས་རྩིས་ལེན་བྱས་ཏེ། འབྲས་ལྗོངས་ཀྱི་སྒང་ཏོག་གི་བར་དུ་རླངས་འཁོར་གྱི་ནང་ལ་དབོར་འདྲེན་བྱས་པ་དང་། སྒང་ཏོག་ནས་བོད་ཀྱི་ཕྱོགས་སུ་རླངས་འཁོར་གྱི་འགྲོ་ལམ་མེད་པས། མི་གླས་ནས་རྒྱབ་ལ་ཁུར་ནས་དབོར་འདྲེན་བྱེད་པའི་དཀའ་ངལ་ཆེ་ནའང་། ཚང་མས་ནུས་ཤུགས་གང་ཡོད་བཏོན་ཏེ་ཅུང་ཡང་བའི་དངོས་པོ་མང་ཆེ་བ་བོད་ལ་དབོར་འདྲེན་བྱེད་ཐུབ་སོང་། དེ་ནས་གློག་ཆས་ལྗིད་མོ། དཔེར་ན་གློག་མཁོ་འདོན་གྱི་འཕྲུལ་ཆས་ཨ་མ་ཡང་དེ་བཞིན་དུ་དབོར་འདྲེན་བྱ་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐབས་སུ། ཉིན་ཞིག་གློ་བུར་དུ་གྲྭ་བཞི་ལས་ཁུངས་ནས་ཡི་གེ་འབྱོར་ཏེ། བཀའ་ཚབ་ཤན་ཁ་འགྱུར་མེད་རྡོ་རྗེ་གི་བཀའ་ལྟར། ཁྱོད་ཚོ་མི་བཞི་བོ་གློག་ཆས་དབོར་འདྲེན་གྱི་ལས་མཚམས་བཞག་སྟེ་དེ་མ་ཐག་ཏུ་ཕྱིར་ལོག་བྱེད་དགོས་པ་དང་། གློག་འཁོར་ཡོ་ཆས་ལྷག་ལུས་རྣམས་དང་འགྲོ་སོང་གཏོང་བྱེད་དངུལ་སྒོར་རྣམས་བཀའ་བློན་སྦུག་གི་ཚོང་དོན་དོ་དམ་རུམ་བཞི་སྤོམ་མདའ་ཡར་འཕེལ་དང་། མཁན་ཆུང་བློ་བཟང་རྒྱལ་མཚན་གཉིས་ལ་རྩིས་སྤྲོད་བྱེད་དགོས་ཞེས་བཤད་ཡོད་པ་ལྟར། ང་ཚོས་གློག་གི་ཡོ་ཆས་གཙོ་བོ་རྣམས་འབྲས་ལྗོངས་ཀྱི་ས་ཐོག་ཏུ་བསྐྱུར་ནས་ཕྱིར་ལྷ་སར་ལོག་པ་ཡིན་ཞེས་བཤད་ཡོད། དེ་ནས་1955གི་ལོར་རྒྱ་ནག་དབུས་གཞུང་དང་བོད་གཞུང་གཉིས་མཉམ་འབྲེལ་གྱིས་སྔར་གྱི་དོག་སྡེ་གི་ཆུ་རྐ་ལ་བརྟེན་ནས་གློག་ཁང་གསར་བ་ཞིག་ལས་རྒྱུར་གྲོས་མཐུན་བྱུང་ནས་འཛུགས་སྐྲུན་བྱས་པ་རེད། གློག་ཁང་གི་སྒྲིག་ཆས་རྣམས་ཧྲང་ཧའེ་གི་བཟོ་གྲྭ་ནས་གསར་སྐྲུན་བྱས་པ། གློག་ཤུགས་སྟོང་པ་220རེ་ཡོད་པའི་གློག་འདོན་འཁོར་ལོ་དང་གློག་ཆས་གཞན་ཁག་ཅིག་བཅས་ཉོས་ཏེ་བོད་ལ་དབོར་འདྲེན་བྱས་ནས། 1956གི་ལོར་ཐོན་སྐྱེད་དངོས་སུ་འགོ་ཚུགས་ཏེ་ནོར་བུ་གླིང་ཀ་དང་རྩེ་པོ་ཏ་ལ། གཞན་ཡང་ལྷ་ས་ཁུལ་གྱི་ལས་ཁུངས་ཁག་ལ་གློག་འཐེན་པ་རེད་ཟེར། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། གསན་མཁན་རྣམ་པ་ཚོ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨམ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།